ཆོས་ལུགས་ཀྱི་འཐུས་མི་གཅིག་གིས་གྲོས་ཚོགས་ནང་ལ་དགོས་ཀྱི་འདུག་དགོས་ཀྱི་མི་འདུག་དེ་ཆོས་པ་ཚོས་བསམ་བློ་བཏང་ནས་ཐག་བཅད་དགོས་ཀྱི་རེད། ཟམ་གདོང་རིན་པོ་ཆེ་གིས་གསུངས་པ་ད་ག་ནང་བཞིན་དུ་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་འདུག་དང་མི་འདུག་དེ། དགེ་འདུན་པ་ཁོ་རང་ཚོས་ཐག་བཅད་ཡ་རེད་མ་གཞི། དགེ་འདུན་པ་མ་ཡིན་པ་གི་ཨ་བོ་མི་ནག་སྤེན་པ་ཚེ་རིང་ཡིན་ན་འདྲ་གི་འདུག་ལྷ་རོང་བ་ཡིན་ན་འདྲ་གི་འདུག་ད་ན་ཁོ་རང་ཚོས་ཐག་བཅད་ཀྱི་མ་རེད། གྲྭ་བ་འདི་དང་ཨོ་སི་ཀྲི་ལི་ཡ་བསྡད་མཁན་བོད་པ་གཅིག་བར་བསྡུར་བ་ཡིན་པ་ན་འོས་ཤོག་གི་ཁྱད་པར་འདི། གྲྭ་བ་འདི་དང་ཨོ་སི་ཀྲི་ལི་ཡ་བསྡད་མཁན་བོད་པ་གཅིག་བར་བསྡུར་བ་ཡིན་པ་ན་འོས་ཤོག་གི་ཁྱད་པར་འདི་1000%གི་ཁྱད་པར། འདི་བྱེད་དུས་ཙམ་པ་ལ། འདི་བྱེད་དུས་ཙམ་པ་འོས་གཅིག་ནས་12བར་ཁྱད་པར་བཟོས་ཙམ་པ་1000%གི་ཁྱད་པར་འགྲོ་གི་ཡོད། སྤེན་པ་ཚེ་རིང་གི་ལམ་སྟོན་གནང་བ་ནང་བཞིན་དུ་བྱས་ནས་འགྲོ་གི་འདུག་སྡེ་ཚན་གཅིག་གིས་མི་སྣ་སྲུང་སྐྱོབ་བྱེད་ཡ་འདྲ་པོ་དེ་བྱས་བསྡད་པ་ཡིན་ན་མང་དྲགས་རེད། གཅིག་ཡིན་ན་ལ་མང་དྲགས་རེད། དེ་བྱེད་དུས་སྒང་ལ་ངས་ད་རིང་རྒྱ་གར་ནང་ལོགས་དྲུག་ཅུ་རེ་གསུམ་ནང་ནས་ལྷ་རོང་། ད་ལྟ་བཀའ་ཤག་གིས་ཡིན་པ་ཡིན་ན་སྲིད་སྐྱོང་ཞེ་པོ་བྱས་ཡོད། ད་རིང་བྱང་ཕྱོགས་འབྲེལ་མཐུད་པ་མིང་ཐོག་ནས་ཡུ་རོབ་ལ་ཚོགས་འདུ་ལ་ཡ་ཆེད་མངགས་དུ་ཁྲིད་ཡོད། ཁོང་གིས་བཙན་བྱོལ་ནང་ལོགས་ལ་ཐབས་ཚད་དེ་འཚོ་བ་བཞག་ནས་བོད་དོན་ཐོག་ལ་ལས་འགུལ་གང་འདྲ་ཅིག་སྤེལ་བ་ཡིན་ན་ཡི་རང་བསྔགས་བརྗོད་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། མིང་དེ་འབྲེལ་མཐུད་པ་དང་བོད་དོན་དང་བླངས་ཞུ་གཏུག་གི་མིང་དེ་ཁོ་བྱེད་ཡ་དེ་བཙན་བྱོལ་ནང་ལོགས་ལ་ཇོ་ཆུང་ཁ་ཤས་ཅིག་གིས་འཚོ་བ་དེ་རང་དྲ་རྒྱ་ཁག་ལ་བྱེད་བསྡད་ཡ་དེ། ངས་ད་རིང་དེ་དང་པོ་དེ་ཡ་མིང་འབོད་ཀྱི་ཚོད་དུ་ཡ་འབོད་སྐུལ་ཞུ་ས་དེ། དཔལ་ལྡན་ཕྱི་དྲིལ་བཀའ་བློན་དང་ཕྱི་དྲིལ་དྲུང་ཆེ་རྣམ་པ་ཚོ་གིས་མཁྱེན་གྱི་ཡོད་པས། ལྷོ་ཕྱོགས་འབྲེལ་མཐུད་པ་གཅིག་ཡོད་རེད། བྱང་ཕྱོགས་འབྲེལ་མཐུད་པ་གཅིག་ཡོད་རེད། བྱང་ཕྱོགས་འབྲེལ་མཐུད་པ་དེ་རྣམ་པ་ཚོ་གང་གས་མཁྱེན་བསྡད་ཡོད་ཀྱི་རེད། དྲ་རྒྱ་ཁག་ལ་ཞལ་ལས་ག་རེ་འདུག་ག་རེ་བྱེད་དགོས་འདུག་བྱང་ཕྱོགས་ཀྱི་འབྲེལ་མཐུད་པ་དེ་ལས་ལྷ་རོང་ཟེར་ཡ་དེ་ཕོ་རྒོད་དེ་རེད། ཁོང་གིས་དེ་སྔོན་ནས་ལོ་གཉིས་ཙམ་ཅིག་གི་ནང་ལོགས་ནང་ནས་ཁོང་གི་ཞལ་ལས་འདྲ་པོ་དེ་བཙན་བྱོལ་ནང་ལོགས་ལ་དམངས་གཙོ་དང་འོས་མང་ལོས་དང་ལྷག་པར་དུ་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་ཡ་དེ་ཁོང་གི་དགོས་དོན་གཙོ་བོ་དེ་རེད། དཔལ་ལྡན་སྲིད་སྐྱོང་གཙོས་པའི་བཙན་བྱོལ་ནང་ལོགས་གནད་ཡོད་མི་སྣ་དང་རྒན་པ་དང་ཆ་ཚང་ལ་ཡ་ཁ་ལོ་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་གི་དོན་ཡག་གི་ཆེད་དུ་ཡོད་དགུ་ཚུགས་དྲུག་བྱས་ནས་འཇོག་གི་ཡོད། ཉེ་ཆར་ང་ཚོ་ལས་དོན་གྲོས་ཚོགས་ཕྱི་ཟླ་3པའི་ཏ་རིག་13ཚོགས་པའི་དགོང་དག་དེ་ཡང་། ཚོགས་པའི་སྐབས་ལ་ཡ་དགོང་དག་ཁོང་དང་ཕ་ཡུལ་བྱིས་པ། མདོ་སྨད་ཤུལ་བཞུགས་ཤར་ཕྱོགས་ཁོ་ཐག་ཏུ་ཚུར་གཙོས་པའི་མཉམ་དུ་དྲ་རྒྱ་ཁག་ལ་ཡ་ཆོས་བརྒྱུད་སྤྱི་འཐུས་མི་དགོས་པའི་བགྲོ་གླེང་དེ་ལས་བྱེད་དགོས་ཡོད། སྤྱིར་བཏང་སྒེར་གྱི་རང་དབང་རེད་ཟེར་ནས་ལན་འཇོག་ཆོག་གི་ཡོད། ཡིན་པ་ཡིན་ན་ཡང་ཁོ་བོད་དོན་ཞུ་གཏུག་བོད་དོན་དང་བླངས་ཞུ་གཏུག་ཚན་པ་ནང་ལོགས་ལ་ཡོད་པ་བྱས། གཉིས་པ་དེ་བྱང་ཕྱོགས་ཀྱི་འབྲེལ་མཐུད་པ་ཅིག་རེད། གཞན་གཅིག་ང་ལ་འབྲེལ་བ་ཡོད་མཁན་མང་པོ་ཡོད། ཆོས་བརྒྱུད་སྤྱི་འཐུས་དགོས་ནོ་ཟེར་མཁན་གཞན་གཅིག་མང་པོ་ཡོད། དེ་ཚོ་གི་འཚོ་བ་ཐོག་ནས་ཡི་གེ་ལས་དགོས་འདུག་ཁོང་གིས་ལས་གཞི་ག་འདྲ་སྤེལ་དགོས་རེད། ཁོ་མིང་གཉིས་བརྗེ་པོ་འབྲེལ་མཐུད་པའི་མིང་ཁོ་གཞན་གཅིག་ནང་ལོགས་ལ་འཛུལ་ནས་རྒྱབ་ལ་ཡ་ཆོས་བརྒྱུད་སྤྱི་འཐུས་དགོས་དགོས་མེད་པ་ང་ཚོའི་དམངས་གཙོ་ཚད་ལྡན་མ་ཡིན་པ་དེ་ལམ་སྟོན་བྱེད་དགོས་ཡོད། ངའི་མིང་ལྷ་རོང་ཡིན། ང་བོད་པ་ཡིན། ང་ཕ་ཡུལ་བོད། སྐྱེས་ཡུལ་དེ་ཨ་མདོ་རྔ་བ་རེད། ཨ་མདོ་རྔ་བ། ཁྱེད་རང་བོད་ནས་ཚུར་ཕེབས་དུས་དགུང་ལོ་ག་ཚོད་རེད། དེ་དུས་ལོ་8། ལོ་8རེད། ཨོ་ཁེ། ད་ལོ། འོས་ཤོག་གི་ཐོབ་ཐང་འདྲ་མཉམ་དགོས་ཟེར་འདི་དྲང་མོ་གི་སྒེར་གཅོད་རེད། མང་གཙོ་དང་མཐུན་གྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་འོས་ཤོག་གི་ཐོབ་ཐང་འདྲ་མཉམ་མེད་པ་ཡིན་ན་ཡང་མང་གཙོ་དང་མཐུན་གྱི་ཡོད་རེད་ཟེར་ནས་གི་ཟམ་གདོང་རིན་པོ་ཆེ་གིས་གསུངས་འདུག་མང་གཙོའི་རིང་ལུགས་ཆ་ཚང་ཡོད་པ་གང་ཞིག་ལ་ཡ། འོས་ཤོག་མང་ཉུང་ཡོད་པ་ས་གནས་གཞན་པ་ལས་ཡོད་རེད། དཔེར་ན་ང་ཚོ་རྒྱ་གར་ནང་ཆ་མཚོན་པ་ཡིན་ན། ང་ཚོ་གྲོང་པ་པན་ཇབ་མངའ་སྡེ་ལྟ་བུ་ཆ་བཞག་པ་ཡིན་ན། པན་ཇབ་མངའ་སྡེ་གི་གྲོས་ཚོགས་གོང་འོག་གཉིས་ཡོད་རེད། གྲོས་ཚོགས་འོག་མ་དེ་ཨེ་སེམ་བྷི་ལི། པན་ཇབ་ཨེ་སེམ་བྷི་ལི་ཟེར་དེ་ནང་ལོགས་ལ་ད་ཁོ་མི་འབོར་གྱི་ས་གནས་ཀྱི་དུས་ནས་ཡོང་གི་རེད། གྲོས་ཚོགས་གོང་མ་དེའི་ནང་ལོགས་ལ་ཡ་ས་གནས་སོ་སོ་ནས་ཡོང་པ་ཡོད་རེད་ལ། ཨ་ནི་ཡང་སྤྱི་ཚོགས་འདྲ་མི་འདྲ་ངོས་ནས་ཡོང་པ། དཔེར་ན་ཆ་བཞག་ན་དེ་ནང་ལ་རབ་འབྱམས་པ་ཐོན་པའི་སྤྱི་འཐུས་ཟེར་མཁན་ཅིག་ཡོད་རེད། རབ་འབྱམས་ཐོན་པའི་Graduates Representative། སློབ་སྦྱོང་བྱས་ནས་BA་ཐོན་ཚར་མཁན་གྱི་མི་དེ་བྱས་ཏེ་ཚང་མ་ལོ་ཡང་ཁོ་རང་ཚོའི་མིང་ཐོ་ལ་ཅིག་བཟོས། ཨ་ནི་ཡང་ཁོ་ཚོས་སྤྱི་འཐུས་ཅིག་བདམས་ནས་Graduate, Post Graduate དེ་འདྲ་ཁོ་ཚོའི་ས་གནས་ཀྱི་འཐུས་མི་ལ་འོས་ཤོག་ཅིག་བླུག་གི་རེད། ཡང་སོ་སོའི་Graduate་གི་འཐུས་མི་དེ་ལ་འོས་ཤོག་ཅིག་བླུག་གི་རེད། དེའི་རྒྱུ་མཚན་གྱིས་མི་གཅིག་ལ་འོས་ཤོག་ཅིག་ཐོབ་པ་རག་གི་འདུག་ཟེར་ཏེ་སུ་གང་གིས་ལབ་གི་ཡོད་མ་རེད། ཡུ་རོབ་རྒྱལ་ཁབ་གསུམ་གྱི་ནང་ད་ངས་གསལ་པོ་ཞིག་དྲན་མི་འདུག་དེ་སྔས་མ་བཅའ་ཁྲིམས་བཟོས་བསྡད་པ་དེར་ཡུ་རོབ་ཀྱི་རྒྱལ་ཁབ་ཆེ་ཆུང་འདྲ་ཅིག་གསུམ་གྱི་ནང་ལོགས་ལ་ཡ་ཀ་ཐོ་ལིག་པྲོ་ཊེ་སི་ཊན་ཊི་གཉིས་ཆར་འཐུས་མི་ཡོད་པ་དང་། ཡང་ཁ་ཤས་ལ་ཀ་ཐོ་ལིག་གི་སྐྱོ་བོ་འཐུས་མི་ཡོད་པ་དེ་འདྲ་ཡང་འདུག་ཡང་དེ་ཚོ་ཡང་ཁོ་འོས་བསྡུ་བྱེད་སྟངས་དེ་ཅར་ཆི་གི་ཆོས་དཔོན་དེ་ཚོས་ད་ག་རང་ཕྱོགས་གཉིས་ལ་འོས་ཤོག་བླུག་ཡག་གི་ཐོབ་ཐང་ཡོད་དེ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་ད་ལྟ་ང་ཚོ་འདུག་སེ་འགྲོ་བསྡད་པ་དེ་འབྱུང་ཁུངས་མི་འདྲ་བ་ཡིན་ཙང་། གཅིག་ཆོས་བརྒྱུད་མཚོན་ཡག་གི་ཆེད་དུ་རེད། གཅིག་གིས་སྤྱི་ཚོགས་མཚོན་ཡག་གི་ཆེད་དུ་རེད། ས་ཁུལ་མཚོན་ཡག་གི་ཆེད་དུ་རེད། ས་ཁུལ་མཚོན་པའི་སྐབས་ལ་ཆོལ་ཁ་ནང་བླུག་གི་ཡོད་རེད། ཆོས་ལུགས་མཚོན་པའི་སྐབས་ལ་ཆོས་བརྒྱུད་སོ་སོ་ནང་བླུག་གི་ཡོད་རེད། བྱས་ཙང་དབྱིན་ཇིའི་སྐད་ལ་ཡ། All walk of life ཟེར་ད། མི་ཚེའི་འགྲོ་སྟངས་མི་འདྲ་བ་སྣ་ཚོགས་ཅིག་ནང་ནས་ཁོ་ཐུབ་མིན་ཡ། དེ་ཡིན་དུས་དེ་མང་གཙོའི་ལྟ་གྲུབ་དང་འགལ་བ་ཅིག་ཆགས་ཡོད་མ་རེད་བསམ་འདུག། འོས་ཤོག་གི་ཐོབ་ཐང་འདྲ་མཉམ་མེད་པ་དེ་གི་མང་གཙོ་གི་ལྟ་གྲུབ་ལ་སྲུང་སྐྱོབ་བྱ་གི་ཡོད་རེད། རྩ་བ་ཉིད་ནས་འགལ་ཡོད་མ་རེད། མང་གཙོ་གི་ལྟ་གྲུབ་སྲུང་སྐྱོབ་ག་འདྲས་བྱ་གི་ཡོད་རེད་ཟེར་བ་ཡིན་ན། གྲངས་མང་གི་སྒེར་གཅོད་མི་བྱེད་ཡ་ཆེད་དུ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་རིའི་ནང་ལོགས་ནས་ཀྱི་ཡིན་པ་ཡིན་ནའང་སྲིད་འཛིན་བདམས་པའི་སྐབས་སུ་མངའ་སྡེ་སོ་སོ་གི་སྐར་གྲངས་ནང་ལོགས་ནས་ཀྱི་ཚད་མཐོན་པོ་དེ་ལ་ཨ་རིའི་སྲིད་འཛིན་གྱི་འོས་ཤོག་རག་གི་ཡོད་རེད་མ་གཞི། འོས་ཤོག་སུས་འཕངས་པ་གི་གྲངས་ཀ་མང་ཉུང་སྒང་ནས་ཀྱི་ཨ་རིའི་སྲིད་འཛིན་ཐོབ་ཀྱི་ཡོད་མ་རེད། ད་ག་ནང་བཞིན་དུ་ཨ་རིའི་མངའ་སྡེ་ཆེ་ཆུང་ལ་མ་ལྟོས་པར་མངའ་སྡེ་རེ་རེའི་ནང་ནས་ཀྱི་ཨ་རིའི་གྲོས་ཚོགས་གོང་མ་གི་སྤྱི་འཐུས་གཉིས་གཉིས་ཡོད་ཀྱི་ཡོད་རེད། དེ་ཚོ་ཚང་མ་འོ་དེ་གྲངས་མང་གི་སྒེར་གཅོད་མི་བྱ་ཡ་ཆེད་དུ་རེད། གྲངས་ཉུང་གི་ཐོབ་ཐང་སྲུང་སྐྱོབ་བྱ་ཡ་ཆེད་དུ་རེད། ད་མི་གཅིག་གིས་འོས་གཉིས་བླུགས་ན་འགྲིག་མ་རེད་ཟེར་ཏེ། ག་རེ་རེད་ཟེར་ན། འཐུས་མི་གཅིག་བདམས་པའི་སྐབས་ལ་མི་གཅིག་གིས་འོས་གཅིག་མ་གཏོགས། དཔེར་ན་སོ་སོའི་ཆོས་བརྒྱུད་ཀྱི་འཐུས་མི་བདམས་པའི་སྐབས་ལ་ཐེངས་གཅིག་མ་གཏོགས་ཐེངས་གཉིས་བླུགས་ཡག་གི་ཐོབ་ཐང་ཡོད་མ་རེད། དེ་ཡིན་ཙང་ལག་པ་ལ་རྟགས་རྒྱག་དགོས་ཡ་དང་དེ་གི་མིང་ཐོ་བཟོ་དགོས་ཡ་གང་ག་དོན་ཚན་དེ་རེད་བ། ཡང་བསྐྱར་ཉེས་ལེན་མི་བྱ་ཡག་དོན་དག་དེ་ཙང་མི་གཅིག་གིས་འོས་གཅིག། མི་གཅིག་ལ་འོས་ཤོག་གཅིག་ཟེར་ཡ་དེ། མི་གཅིག་གིས་ཐེངས་མ་གཉིས་ལ་འོས་ཤོག་མི་བླུག་ཡ་ཆེད་དུ་རེད་བ། དེ་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན། སྲིད་སྐྱོང་ལེན་པའི་སྐབས་སུ་མི་གཅིག་གིས་འོས་ཤོག་སྲིད་སྐྱོང་ཆེད་དུ་གཉིས་བླུགས་པ་ཡིན་ན། དེ་ནས་གཉིས་ཀ་ལེན་གྱི་ཡོད་རེད་བ། དེ་འདྲ་མི་ཆོག་ཟེར་གྱི་ཡོད་རེད་མ་གཞི། གཞན་པ་གི་འགྲེལ་བཤད་མ་རེད། ཡིན་པ་ཡིན་ནའང་ཁོ་རང་ཚོས་གང་ཚེ་ནས་གི་འགྲེལ་བཤད་ལོགས་ཀ་བརྒྱབ་ནས་གི་སྐད་ཆ་བཤད་གི་འདུག་བ། དོན་དངོས་གི་མི་དེ་ཚོས་ཧ་གོ་གི་ཡོད་རེད། ཟམ་གདོང་རིན་པོ་ཆེ་གིས་གསུངས་པ་དེ་ཡང་ཧ་གོ་གི་ཡོད་རེད། ཡིན་པ་ཡིན་ན་ཡང་མི་མང་འཁྲུག་ཐུབ་ཡ་ཆེད་དུ་མི་མང་མགོ་སྐོར་བཏང་ནས་གི་སོ་སོ་སྒེར་བ་གི་ཆབ་སྲིད་གི་དགོས་མཁོ་སྒྲུབ་ཡ་ཆེད་དུ་ཁོ་རང་ཚོས་འོས་གི་ཐོབ་ཐང་འདྲ་མཉམ་དགོས་ཀྱི་འདུག་ཟེར་ནས་གི་རྩིས་རྒྱག་གི་ཡོད་པ་དེ་གསལ་པོ་གསལ་རྐྱང་རེད། དོན་དངོས་ཅན་གི་Free and Fair Elections ཟེར་གྱི་ཡོད་རེད་བ། རང་དབང་དང་དྲང་བདེན་གྱི་འོས་ཤོག་ཟེར་གྱི་ཡོད་རེད་མ་གཞི། འོས་གི་ཐོབ་ཐང་འདྲ་མཉམ་དགོས་ཟེར་དེ་དམར་ཤོག་གི་ལྟ་བ་རེད། གུང་ཁྲན་ཏང་གི་ལྟ་བ་རེད། ཤྲི་ལང་ཀ་ལྟ་བུ་ལ་ཆ་བཞག་པ་ཡིན་ན། གྲྭ་པ་ཁྱིམ་པ་གཉིས་ཆ་ལོ་ང་ཚོ་ནང་བཞིན་རེད། ཆབ་སྲིད་ནང་ལ་མཉམ་ཞུགས་བྱས་ནས་འགྲོ་གི་ཡོད་རེད། ཨ་ནི་ཆ་བཞག་ན་འབྲས་ལྗོངས་ཀྱི་གྲོས་ཚོགས་ཆུང་ཆུང་དེ་ནང་ལོགས་ལ་དགོན་པའི་འཐུས་མི་ཡོད་རེད། དགོན་པའི་འཐུས་མི་གཅིག་ཡིན་ན་གཉིས་ཡིན་ན་ཡོད་རེད། དེ་ཚོ་ལས་ཕལ་ཆེར་འགྲོ་སྟངས་གཅིག་པ་རེད། ང་ཚོ་འགྲོ་སྟངས་རེད། དེ་ཚོ་ལ་ཡ་མང་གཙོའི་རིང་ལུགས་དང་འགལ་བའི་དེ་སྐད་ཆ་གང་བཤད་ཀྱི་ཡོད་མ་རེད། བྱས་ཙང་འབྲས་ལྗོངས་དང་ཤྲི་ལང་ཀ་དེ་བ་ལ་ཡིན་པ་ཡིན་ན་ཡང་ཆོས་ལུགས་ཀྱི་སྤྱི་འཐུས་ཡོད་པ་དེ་ཟམ་གདོང་རིན་པོ་ཆེ་གིས་གསུངས་ཡོད་པ་དེ་རེད། དེ་ནས་ཕྱི་སོག་ཡིན་པ་ཡིན་ནའང་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་འདྲ་ཡོད་རེད་ཟེར་གྱི་འདུག། ཡིན་པ་ཡིན་ན་ཡང་འབར་མ་དང་ཐའི་ལེན་ཌ་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་ཡོད་མ་རེད་ཟེར་གྱི་འདུག། ད་ག་ནང་བཞིན་དུ་འབྲུག་པ་གི་ནང་ལོགས་ནས་ཀྱི་ཡིན་པ་ཡིན་ནའང་ཆོས་བརྒྱུད་ཀྱི་སྤྱི་འཐུས་མི་འདུག་བ། མར་མ་དང་ཤམ་ཐའི་ལེན་ཌ་གཉིས་པོ་དེ་དགེ་སློང་ཡིན་ཕྱིན་ཆད་ལ་འོས་ཤོག་བླུག་ཡ་ཡོད་མ་རེད། འོས་ཤོག་ནང་ལངས་ཆོག་གི་མ་རེད། ཆབ་སྲིད་འབྲེལ་བ་རྩ་ནས་ཡོད་མ་རེད། གལ་སྲིད་ཆབ་སྲིད་འབྲེལ་བ་བྱེད་དགོས་བྱུང་ན་སྡོམ་པ་ཕུལ་ནས་མ་མི་ཚེ་བྱས་ནས་མ་གཏོགས་འགྲོ་མི་ཆོག་རེད། རྒྱུ་མཚན་དེ་དག་ལ་བརྟེན་ནས་གི་ང་ཚོ་མཐའ་འཁོར་ནས་ཡོད་པ་གི་རྒྱལ་ཁབ་ནང་ལོགས་ནས་གི་ད་ཆོས་པ་དེ་ཚོའི་སྤྱི་འཐུས་ཡོད་མཁན་དང་མེད་མཁན་གཉིས་ཆ་ཡོད་པ་དེ་གསལ་པོ་གསལ་རྐྱང་རེད། བོད་པ་སོ་སོ་གི་གནས་བབ་ལ་མཚོན་པ་ཡིན་པ་ཡིན་ན་ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཡིན་གཅིག་མིན་གཉིས་དགོས་ཀྱི་ཡོད་རེད། མེད་པ་ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གྲོས་ཚོགས་ཀྱི་སྒྲོམ་གཞི་དེ་ཡག་པོ་གནས་མི་ཐུབ་པ་ལ་དཀའ་ངལ་འཕྲད་བསྡད་ཡོད་རེད། གང་ཡིན་ཟེར་བ་ན། གྲངས་ཀ་མང་བ་གི་ཆོལ་ཁ་གི་དཔེ་དེ་སྒེར་གཅོད་བྱེད་ཡག་གི་ལམ་ཁ་ད་ལྟ་གཏོད་ཚར་རེད། དེ་འདྲ་ཡིན་པ་སོང་ཙང་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་དེའི་སྒང་ནས་གི་དཔེ་གལ་ཆེན་པོ་རེད། དེ་ཙམ་ཞིག་མ་ཡིན་པ་བོད་པ་གི་སྤྱི་ཚོགས་ནང་ལོགས་ནས་གི་ད་ལྟ་ཡིན་པ་ཡིན་ན་ཆོས་བརྒྱུད་ཀྱི་གཞི་གི་ད་ལྟ་ཡང་ལྟ་བ་དཔེ་དེ་མཐོན་པོ་རེད། དེ་འདྲ་ཡིན་པ་སོང་ཙང་དེའི་སྐུ་ཚབ་མེད་པ་ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཆ་མ་ཚང་བ་ཆགས་བསྡད་ཡོད་རེད། དེ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། མདོར་བསྡུས་ཆོས་བརྒྱུད་ཀྱི་སྤྱི་འཐུས་ཡོད་པ་ཡིན་ན་མང་གཙོ་གི་སྒྲིག་གཞི་དང་འགལ་ཡོད་མ་རེད། འགལ་མེད་པ་དེ་ཟམ་གདོང་རིན་པོ་ཆེ་གིས་ཁས་གསལ་པོ་ལེན་གི་འདུག། ད་ལྟ་ན་ཁོ་རང་ཚོའི་དགོས་མཁོ་ཡོད་དུས་ཟམ་གདོང་རིན་པོ་ཆེ་དཔེ་རྩ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་གི་འདི་འདྲ་བྱས་ནས་སྒུག་གི་ཡོད་རེད་ད། ཡིན་པ་ཡིན་ནའང་ཁོ་རང་ཚོའི་འདོད་པ་དང་མ་མཐུན་པ་ཡིན་ན། ད་ཟམ་གདོང་རིན་པོ་ཆེ་གི་གསུང་དེ་དཔེ་དེ་རྦད་དེ་ནི་གི་འགྲོ་གི་མི་འདུག་བ།